རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ནི་བོད་ཟླ་6པ་གི་ཚེས་3དང་སྤྱི་ཟླ་7པ་གི་ཚེས་30་རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་གནང་བའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་འཕགས་བོད་མཛའ་འབྲེལ་ཚོགས་པ་དང་སྦག་ཕ་ནང་རྟེན་གཞི་གནང་བའི་ཨ་ཐ་བྷ་ཧ་རི་ཧིན་རྡུ་གི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་ཟུང་འབྲེལ་ཐོག་ཟླ་འདི་གི་སྤྱི་ཚེས་27ཉིན་གྲོང་ཁྱེར་སྦག་ཕ་གི་ཚོགས་ཁང་ཞིག་གི་ནང་རྒྱ་གར་གྱིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དང་བོད་ཀྱི་གནད་དོན་ཞེས་པའི་བརྗོད་གཞིའི་ཐོག་བཞུགས་མོལ་ལྷན་ཚོགས་ཤིག་གནང་འདུག་ལྷན་ཚོགས་དེའི་ཐོག་མ་དྷ་ཡ་པར་དེ་ཤི་མངའ་སྡེ་གི་ས་གནས་ཁག་ནས་ཚོགས་མི་150ལྷག་མཉམ་ཞུགས་གནང་ཡོད་པ་དང་། ལྷན་ཚོགས་དེ་གི་བརྒྱུད་རྒྱ་གར་གཞུང་དང་མི་མང་གཉིས་ལ་བོད་ཀྱི་དཀའ་རྙོག་དེ་ཞི་བའི་ལམ་ནས་སེལ་ཐུབ་རྒྱུ་ལ་དངོས་ཡོད་དོན་དམ་གྱི་ཐབས་ལམ་ཞིག་འཚོལ་ཐབས་གནང་དགོས་པའི་འབོད་སྐུལ་ཞུ་ཐབས་གནང་ཡོད་པ་རེད། ཟླ་འདི་གི་སྤྱི་ཚེས་25ཉིན་ཨ་རི་ལ་ཡོད་པའི་རྒྱལ་སྤྱི་གི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ནས་སྐབས་གསུམ་པ་གི་རྒྱུན་ལས་གསར་པ་འོས་འདེམས་བྱས་འདུག་ཉིན་དེར་ཐོག་མར་བོད་ཀྱི་ཆོས་བརྒྱུད་ཆེན་པོ་དྲུག་སོ་སོ་གི་རང་ཁོངས་ནས་ཚོགས་གཙོ་དང་ཚོགས་གཞོན་གྱི་འོས་མི་གཉིས་རེ་འོས་འདེམས་བྱས་པ་དང་། དེ་ནས་འོས་མི་12ནང་ཁུལ་ནས་ཚོགས་གཙོ་དང་ཚོགས་གཞོན་གཉིས་མང་མོས་ཐོག་འོས་འདེམས་གྲུབ་རྗེས། དྲུང་ཡིག་རྒན་གཞོན་དང་དངུལ་གཉེར་དཔལ་འབྱོར་འགན་འཛིན་སོགས་ལས་བྱེད་གཞན་རྣམས་ཀྱང་བསྐོ་བཞག་མཛད་པ་རེད། སྐབས་གསུམ་པ་གི་དབུ་རྒྱུན་གསར་པ་གི་ཕྱག་ལས་ཟླ་བ་བརྒྱད་པ་གི་ཚེས་1ཉིན་འགོ་འཛུགས་གནང་རྒྱུ་གཏན་འཁེལ་ཡོད་འདུག་རྒྱལ་སྤྱི་གི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ནས་ཚོགས་པ་འདི་གི་དམིགས་ཡུལ་གཙོ་བོ་ནི་གོང་ས་མཆོག་གི་རླབས་ཆེན་དགོངས་བཞེད་ལྟར་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གིས་ཕན་ཚུན་གྱི་གཞུང་ལུགས་ལ་ཐུགས་བསམ་སློབ་གཉེར་མཛད་དེ་བསྟན་པ་གཅིག་གི་བསྟན་པ་ཤེས་ནས་དད་པ་རྙེད་ཐོག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བསྟན་སྲིད་ལ་ཞབས་འདེགས་ཕུལ་རྒྱུ་དེ་ཡིན་ཞེས་བརྗོད་འདུག་དེ་ནི་དེ་རིང་སྤྱི་ཚེས་30རེས་གཟའ་ལྷག་པ་ཉིན་བཙན་བྱོལ་དུ་གནས་པའི་རྒྱལ་སྤྱི་གི་ཡུ་གུར་ཚོགས་པ་གི་མགྲིན་ཚབ་པས་བརྗོད་ན། ཉེ་ཆར་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་བྱུང་ཡོད་པའི་འཁྲུག་རྩོད་ནང་མི་གྲངས་100མི་ཟིན་ཙམ་བསད་པའང་རྨས་ཡོད་པ་རེད་ཅེས་བརྗོད་འདུག་ཡིན་ནའང་ཁ་སང་རེས་གཟའ་མིག་དམར་ཉིན་གྱི་ཉིན་རྒྱབ་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་ལག་ཏུ་གྲི་དང་སྟ་རེ་སོགས་ཐོགས་པའི་རུ་ཚོགས་ཀྱིས་ཡུ་གུར་ཁ་ཆེ་གི་ཡི་གེ་ནང་ཡག་ཀན་ཞེས་འབོད་པའི་ཉེན་རྟོག་པ་གི་ལས་ཁུངས་དང་གྲོང་སྡེ་དེའི་གི་ཁུལ་ལ་ཁ་ཆེ་གི་དུས་ཆེན་ཨི་དི་གི་གོང་དེར་ཕར་རྒོལ་བརྩམས་སྐབས། རྒྱ་ནག་གི་ཉེན་རྟོག་པས་འཇིགས་སྐུལ་པ་ལ་ཕར་རྒོལ་བྱས་ནས་མེ་མདའ་བརྒྱབ་སྟེ་ཡུལ་མི་དང་རྒོལ་འཛིང་བྱེད་མཁན་བསྡོམས་པས་ཁྱོན་མི་གྲངས་བཅུ་གྲངས་འགའ་རེ་བསད་པ་རེད་ཅེས་གནས་ཚུལ་ཕྱིར་བསྒྲགས་བྱས་པ་རེད། ཡང་ཟླ་འདི་གི་སྤྱི་ཚེས་27ཙམ་ནས་བཟུང་དུས་ཡུན་ཟླ་བ་གཉིས་རིང་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་རྟོག་ཞིབ་ཚན་པས་བོད་རང་སྐྱོང་ལྗོངས་དང་མཚོ་སྔོན་སོགས་སུ་ལྐོག་ཟ་རུལ་སུངས་ལ་རྟོག་ཞིབ་བྱེད་འགོ་བརྩམས་འདུག་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་འདི་ལོ་གི་ཐེངས་གཉིས་པ་གི་རྟོག་ཞིབ་བྱ་ཡུལ་ཞིང་ཆེན་10གི་མིང་གཞུང་ཕྱིར་བསྒྲགས་བྱས་པའི་ནང་དུ། བོད་རང་སྐྱོང་ལྗོངས་དང་མཚོ་སྔོན། སི་ཁྲོན། ཀོང་ཞི། ཧྲང་ཧའེ། ཀྲེ་ཅང་། ཧུའུ་པེ། ཧེ་ལུང་ཅང་སོགས་ཡོད་འདུག་ཉེ་སྔོན་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཞིང་ཆེན་ཁག་13ནང་རྟོག་ཞིབ་ཐེངས་དང་པོ་བྱས་པ་མཇུག་བསྒྲིལ་ཏེ། ཟླ་འདི་གི་སྤྱི་ཚེས་16ཉིན་འདི་ལོ་གི་རྟོག་ཞིབ་ཐེངས་གཉིས་པ་གི་གྲ་སྒྲིག་ཚོགས་འདུ་པེ་ཅིང་དུ་བསྡུས་ཡོད་པ་རེད། ཕྱི་ལོ་2012ལོར་ཟླ་བ་12ནས་བཟུང་ད་ལྟ་གི་བར་རྒྱ་ནག་གི་ཞིང་ཆེན་དང་རང་སྐྱོང་ལྗོངས་སོགས་30ཙམ་གྱི་ནང་རྟོག་ཞིབ་བྱས་ཏེ་ལས་བྱེད་ཁྱོན་521ལྷག་ལ་ནག་ཉེས་ཕོག་ཡོད་པ་དང་། དེའི་གི་ནང་རྒྱལ་ཁབ་རིམ་པ་གི་མཐོ་རིམ་དཔོན་རིགས་གཉིས་དང་ཞིང་ཆེན་རིམ་པ་གི་དཔོན་རིགས་37ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་གི་ཡིན། ང་ཚོ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།